ཡ་ཞི་མོ། དགེ་རྒན་ཨ་མྱེས་ཡོད་ན་ཡོད། ཨ་ཕ་རྫོང་ཐོག་གཉིད་ཁུག་ཐལ། ཆི་མ་ཤེས། དགེ་རྒན་ཨ་མྱེས་ཟེར་བཏང་ན་དེ་མ་ཧྲོ་མི་ཉིག་ནི་ཟིག་མ་རེད་ན། ཁྱོད་སུ་རེད། ང་ད་ཁྱོས་ངོ་ཤེས་ནི་མ་རེད། ང་སྔོན་ཆད་ཕྱུག་པོ་ཟིག་རེད། ང་དེང་སང་མེད་པོ་ཟིག་ཡིན། ད་ཁྱེད་ཀ་ཨ་ཕ་དྲིས་ན་ཤེས་ནི་རེད། འོ་ན་ཁྱོད་སུ་རེད་ར། ངའི་མྱིང་ང་གངས་ལྷ་མེ་ཏོག་འདི་ཨ་ཕས་ཇ་ལྡུག་མི་ཐུབ་ནི་འདི་བྱིན། ཆོག་གི་ཆོག་གི། ཇ་མི་དགོས་གི། ཆུ་འཐུང་ན་ཆོག་གི། ད་ངས་ལས་བྱ་འབྲི་གོ། ལྟོས་ཤིག་ལྟོས་ཤིག་ཁྱོད་ཀྱིས་འབྲི་རྒྱུ་བྲིས། ངས་འདི་ནས་ཏེན་ཧྭ་ཟིག་ག་ཅིག་སྒུག་ག་དང་ཨ། ཨ་ཁུ། ཏེན་ཧྭ་ཟེར་ནི་མ་རེད་ཡ། ཁ་པར་ཟེར་དགོས་ནི། འདི་སྐུད་མེད་ཁ་པར། འོ་དེ་རེད། ཨ་ཁུས་ཞི་ལུ་སློབ་གྲྭ་ན་ཡོད་ནས་དེ་རིང་སྐུད་མེད་ཁ་པར་ཟིག་ཡོང་རྒྱུ་ཟེར། ང་པས་བཤད་བཏང་ཐལ། འོ་དེ་རེད་མོ། འདི་དགེ་རྒན་ཨ་མྱེས་ཚང་ཡིན་ན། ཡིན། ཨ་ཕ་རྫོང་ཐོག་གཉིད་ཁུག་ཐལ། ཆི་མ་ཤེས། ཡོ། ཨ་ཕ་ཡོང་ཁོ་ཅང་ན་གི་འདྲ་མེད་ལ། རིག་ལོ་རེད་མོ། གནའ་ཆེ་ང་འཐབ་རྩོད་རྒྱབ་རིས་བཀྱག་བཏང་ནོ་རྩི་གི་དུ་ཅིག་ན་གི་འདུག་གི་ཟེར་ན་མེད་ན་ཅི་ཅང་མེད་གི། ལྕགས་དགོས་རེད། ད་ལྕགས་དགོས་ནི། ང་ཚོས་ཏོག་ན་ཟིག་གི་བརྗེད་སོང་ཟིག་ཁྱོད་ཆི་ཁག་ཡ། ཁྱོས་ང་བཅར་ནི་རེད། ངས་ཁྱོད་བཅར་ནི་མ་རེད་མོ། ཁྱེད་གཉིས་ཀ་རྡུང་རེས་ནི། དེ་ཅང་མ་རེད་ཞི་མོ། ཨ་ཕས་མྱི་ཟིག་ཏེན་ཧྭ་གི་གི་ཡོང་ང་ཟེར་གི། ཨ་ཁུ། ཏེན་ཧྭ་ཟེར་ནི་མ་རེད་ཡ། ཁ་པར་ཟེར་ནི། ཤེས། སྐུད་མེད་ཁ་པར། དེ་མོ་དེ་བཟུང་ང་འགྱོ་ནི། ངའི་མྱིང་ང་གངས་ལྷ་མེ་ཏོག་འདི་ཨ་ཕས་ཇ་ལྡུག་མི་ཐུབ་ནི་འདི་བྱིན། ཞི་མོ་ཡ་རབས་རེད་མོ། ཡ་ད་ཁྱོད་ཀྱིས་ལས་བྱ་དྲིས། ཡ། ཡ་རེ་ཡོང་རིག་ལོ། ད་རུང་བཟོ་མྱིང་རྟགས་ཁུར་ཡོད་ལ། ཅིག་འཁུར་ཁ་ཡེ་ཡོད། ཨ་ཕ་ཡང་ཁོ། གཡང་སྡེ་བའི་ནང་ན་དབུལ་སྐྱོར་ཁྱིམ་ཚང་མེད། སྡུག་ང་འདྲ་ནོ་མྱིང་ཟིག་བཏགས་རུང་ད་སྡུག་གི་ཅང་མེད་གི། དེ་རེད་དེ་རེད། སྡེ་བའི་ཆ་རྐྱེན་ཧྲ་ན་ད་ཁྱིམ་ཚང་གི་ཆ་རྐྱེན་ཤོར་ཡིན་རྒྱུ་རེད། ང་ཆོ་འབྲི་རྒྱ་མ་ཆོ་འདྲ་ཟིག་ཡིན་ནི། རྒྱལ་ཁབ་ཀྱི་དབུལ་སྐྱོར་ཡེ་ཅུང་མིན་ནི་མྱིང་རྟགས་གི་ཟ་རྒྱུ་ཟིག་ད་དགོས་གི་ཟེར་རུང་ཡོད་ནི་མ་རེད་གོ། ཨོ་ལེ། ད་སྡེ་བ་རེ་རེ་གི་གནས་ཚུལ་གཅིག་ནི་མ་རེད་དྲ། གཙོ་བོ་མང་ཚོགས་ཕྱུག་འགྱུར་གི་ལམ་བུ་འགྱོ་རྒྱུ་ན། མྱིང་རྟགས་གི་ཟས་མ་ཟས་དོགས་པ་ཟས། རང་ང་ཉལ་ཡིན་མི་འདུག་ཁ་ཟིག་རེད་གོ། ཡིན་རྒྱུ་རེད། གསར་སྐལ་ཡོད་ན་དེ་མོ་ཡིན་རྒྱུ་རེད། ཝེ། ཁྱོད་སུ་ཡིན། ཡ། ཨ་ཕ་གཡང་ཁོ་ཟེར་འདྲ། ང་ཡིན་ང་ཡིན། འབྲི་རྒྱ་མ་གཡང་ཁོ་ད་ང་རེད། དབུལ་སྐྱོར་མྱིང་ཐོ་གི་ནང་ནས་རེད་ག། ཝེ། ཁྱོད་ངའི་ཞི་ལི་ཡིན་ནི། ཨ་ཕ་ཡིན། དེ་རིང་ཁ་པར་ར་སྒུག་ཟེར་གི་ཟེར། ད་ངས་ར་སྐད་འཕྲོ་སོང་ནོ་ཤེས་ཐལ། རང་ཡིན་རང་ཡིན། ལོ་སར་ར་ཡོད་ཤོག་ར། ངས་ཉག་ལོག་ཉི་མ་འདྲ་ཟིག་ཉོས་དང་། ཁྱིམ་ཚང་ནང་ན་དཔེ་ཆ་བ་ཟིག་ཡོད་དང་ན། གློག་ཟིག་ད་ལེན་དགོས། ཆི་ཟེར། ལག་འཁྱེར་ཁ་པར། ཨོ་ཤེས་གི། ཁྱེར་རེ་བུད་སོང་ན་ཆོག་ནོ་ད། ངས་དེ་མོ་ཟིག་བཟུང་བས་ལུག་ག་ཁ་བརྡ་ཡེ་ཟེར་རྒྱུ་མེད་ག། དགོས་ནོ་མ་རེད། ཁྱོད་དགོས་ཟེར་ནས། ད་རང་ཚོ་ཁུག་ནི་མ་རེད། ཨ་ཧ་ཨ་ཧ། ཁྱོད་དབུལ་སྐྱོར་གི་ཞ་ཡི་ཟིག་གི་དེ་མོ་ཟིག་སྐྱོར་རེ་སོང་རེ། ང་རྒྱ་སྡེ་གི་བཤད་ལས་རབ་རྫོགས་མི་འཇོག་ནི། མི་ཉོ། ཁྱོད་ལོ་སར་ཡོད་ཤོག་ར་ད་ཨ་ནི་གི། ཨ་རོ། ཨ་རོ། ཆེན་མོ་འདིའི་ནང་ན་ཙི་ཟིག་འདྲ་ཟིག་འདེབས་གོ། ཨོ། ཆད་སོང་ཟིག། ཨོ་དྲག་ཟིག། ངར་གི་ཡ། ཞེ་གི་ཡི་གེ་བལྟས་ར་ད་ངི་ཞི་ལི་འདྲ་མོ་རེད། སློབ་གྲྭ་ཆེན་པོ་འགྱོ་ཐུབ་ནི་རེད་གོ་ཁི་རེ། ཆེན་པོ་ད་མིན་ན་ཆེན་མོ་ད་ཡིན་ན། ད་ཆོག་ནི་རེད། ཁ་པར་ཐོན་ཐལ་རོ། ཨ་རོ་ཞི་ལི། འདི་ཞིག་ནི་འདི་ཞི་མོ་ཟིག་གི་ལོག་ཐལ་ནོ། ཁྱེད་ཉོན། ཝེ། ཡ། ཁྱོད་རེད་བོ། ང་རེད་ང་རེད། ཨ་ཆེ་གི་ཨ་ཕ་རིག་ལོ་ཚ་བོ། རེད་རེད། འགྲོ་འགྲོ་ནི། ཨོ་ཨ་མ་བདེ་ཐོག་རེད་གོ། ཁ་པར་རང་རྒྱབ་ནི། ཨོ་ཨོ། ལོ་སར་གྲོགས་པོ། ངས་སང་ཐ་ན་ཟིག་ཉོ་རྒྱུ་ཟེར་གི་ཡོད། ཁྲེ་ཆག་ཟིག་མེད་ལ་མ་གི། ཁྱོད་དགུན་ནང་ཕྱིན་ན་ད་ངས་སྐོར་ར་ཁ་ན་ཡོང་། སྐོར་ཟིག་གི་རིགས་སྐོར་གོ་དྲིས་སེམས་ཆུང་བའི་དགོས་རྒྱུ་རེད། དེང་སང་ད་ཏང་གི་དྲིན་ན་རང་ང་མ་བསྡད་ན་སྒོར་མོ་རེད། ཉ་ཡི་བསྡད་བཏང་ན་ར་དབུལ་སྐྱོར་ཡག་གི། ཆ་རྐྱེན་ཡོད་ན་ཡོད་ནི་ཚོད་ཡིན་ལ་དགོས་སོང་ནི་རེད། འུ་ཆོ་སྡེ་བཟོ་མཛའ་ནར་ཞིང་ངོ་། ཙི་ཕྲུག་ཡི་གློག་འཐེན་གི་ཡོད། ད་མ་ནི་ཉག་གློག་རེ་གཉིས་དང་གཅིག་ཡིན་ནོ་ཡི་ད་ཡོད་ནི་ར་མང་ནི། གློག་འཐེན་གི་ཞིག་ར་ད་ངས་ཁ་པར་འཐེན་གོ། ཁྱེད་ཧྲིག་གཅིག་རྒྱག་གོ་ལ། ཨ་ཁུ་ཧྲིག་གཅིག་ནི་མ་རེད་ཡ། ལག་འཁྱེར་ཁ་པར། ཆི་ཟེར། གོ་གི་ར་མི་འཇུག་གི་ར། ཨོ་ཧྲིག་གཅིག་ད་མི་ཧྲ་གི། འོར་ཀི་གཅིག་ཉོས་ཐོངས་ར་ངས་ཁྱོད་སྒོར་མོ་བསྐུར་ར་ཡོང་། འགྲོ་འགྲོ། ཨ་རེ། ཧ། ཡང་ཆད། ཨ་རོ་རེ་ཡོང་རིག་ལོ་ཟེ། ཁྱོད་འདི་ད་དུས་རེ་བརྗེས་ན་མདོག་རེ་འབུད་གི་ན། ཨོ་ད་མེས་པོ་ཡར་སོང་གི་རྒྱབ་ན་ཡོད་ཁ་བོ་རེད། མེས་པོ་ཡར་སོང་ཡིན་ན་འདི་ད་དབུལ་སྐྱོར་ཁྱིམ་ཚང་ད་ད་ར་རིག་མི་ཉན་ག། ཨོ་ཧ་མི་བརྒྱ་ཐ་མལ་ལྷ་འདྲེ་འཇམ་ལྕགས་ཁྱི་མི་ཟིག་ཐ་མལ་རྐུན་མའི་ནག་འབུར་རེ་རེ་ལ། ཨོ་ལེ། ངས་ཁ་འབྲུ་བརྒྱ་མ་བཟང་ཆ་རང་དོ་གི་སྲིད་ནས་གསེར་ཞོག་ཉི་མའི་སྒོག་སོང་ནོ་མིན་ནི། ཁྱེད་ཁ་བཟོ་ངས་ཁའི་གཡོག་ཟོས་གཡོག་ཆུ་བླུད་ནི་ཟིག་རེད་ཡིན་ན། ཨོ་ལེ། ཐང་སྐྱ་རེ་སྔོ་རེ་མྱི་སྐྱིད་རེ་སྡུག་རེ། རྒད་པོ་སྡུག་སྨྲེ་མ་འདོན་འདྲ་ཨེ་མི་དྲག་ཧོ་ཡ། ཁྱེད་ངའི་སྡུག་སྨྲེ་འདོན་གོ་གི་ནོ་ནི། ཕེ། ཁྱེད་གཉིས་ཀ་གདོང་རེ་གོ་ནི། འགྲོ་འགྲོ། ཨོ་ཁྱོད་སྡོད་གོ། ཝེ། ཁྱོད་སྡོད་གོ། འདི། ཨ་རོ། ཨོ་ང་ཡིན། ཨོ་ལེ་འདི་སྐུད་མེད་ཁ་པར་དུ་ཁོ་ལོ་རྒྱག་གི་ཆ་འཇོག་ག་ལག་འཁྱེར་ཁ་པར། མི་ཉོ་མི་ཉོ། ཁྱེད་འདང་རྒྱོབ་ར་དོ་ཚིག་ད་སྒོར་མོ་ཟིག་ཡོད་ཀྱི་རེད་ལ། འདི་ན་དེའི་ཕྱུག་པོ་ཡིན་ཟེར་གོ་ནར་ཀ་འཇུ་ཐུབ་གི་མེད་དུས་ཁྱོད་ཧ་མ་གཉིས་ཀ་སྟོད་ཉི་མ་ལྷ་ས་གཅིག་མཇལ་ཡི་ཇོ་རིན་པོ་ཆེ་ཐོབ་པ་ཟིག་གཏུག་གི་ཡོང་ནར་ད་ཆག་ནི་ཞིག་ལོ་སར་ཡོད་མི་ཡོང་ང་གང་འཇོག་གི། ཆི་ཟེར། གླ་ཡེ་ཀྱི། ཨ་ཕྱི་ལ་ཁྱེད་ང་ཡོག་པ་ཡིན་ཆི་གི་འཇུག་རྒྱུ་མ་ར། ཡ་ཟེར་ནོ། ཕྱི་སྡེ་སྔོན་འདྲ་ནང་གཟའ་སྔོན་ནས་འབྲུ་བརྒྱ་མ་གཡང་ཁོ་བཟང་གི་ཕྱི་ལས་གླ་བ་གི་སྐྱེ་བ་ལེན་གོ་གི་ཟེར་གྱི་གོ་བླ་སྒོ་ཟིག་འཇོག་ཟིན་ནས་ཨ་ཕ་ལོ་ལོ་ངས་ཁྱོད་ཨ་ཕ་ཟེར། ལག་འཁྱེར་ཁ་པར་ལ་མ་གི་ནོ། ལྕགས་ལོག་ཟིག་གི་དོན་ན་གླ་ཡེ་ཀྱི་ཟིན་ནོ། ཁྱོད་གླ་ཡེ་ནི་བཟང་གི་མ་རེད། གླ་ཡེ་ས་བཟང་གི་རེད། ཁྱེད་རང་ང་རང་ངོ་ཟིན་གི་མེད་ཀི་ར། ཁྱོད་ཕྱི་རག་མ་རུང་འཐོར་ཤུགས་ཟིག་རེད་ཡ།